ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ས་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ས་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ས་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ས་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ས་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ས་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ས་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ་བཅོམ་ལྡན་འདས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ས་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཏུ་ན་ཐམས་ཅད་ལྡན་མ། སྭ་བྷཱ་ཡི་གེ་གཅིག་ལ་རབ་བསྡུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག།